སྐབས་16པའི་གྲོས་ཚོགས་ཚོགས་ཐེངས་བཞི་པའི་གི་མཇུག་བསྡོམས་ཀྱི་ཐོག་ལ། རྩ་བའི་ཚོགས་གཙོའི་ངོས་ནས་གཏམ་བཤད་རིང་པོ་གང་ཡང་ཞུ་ཡག་གི་གྲ་སྒྲིག་གང་ཞུས་མེད། ཅེས་དེ་ཡིན་དུས་ཚོགས་གཙོས་གང་གསུངས་པ་དེ་ཡང་ད་ཚོགས་འདུའི་གི་གྲུབ་འབྲས་དང་དེ་འདྲའི་གི་འབྲེལ་བ་ཆགས་བསྡད་ཡ་མ་གཏོགས། ཐག་གཅོད་དུ་དེ་འདྲའི་བཀོད་ཁྱབ་དེ་འདྲ་གང་ཡང་ཆགས་ཀྱི་མ་རེད་ཟེར་ཞུ་ཡ་ཡིན། ད་ལྟ་ང་ཚོ་ལས་རིམ་དང་འབྲེལ་བའི་ཐོག་ནས་མྱ་ངན་གུས་འདུད་ཀྱི་གྲོས་ཆོད་ལྔ་དང་། ཨ་ནི་དེ་ག་ནང་བཞིན་གྱི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དེ་ནང་ལོགས་ལ་ཡང་གྲོས་ཆོད་དོན་ཚན་བདུན་ཞེས་པ་གཅིག་དང་། ཨ་ནི་ཁྲིམས་སྒྲིག་བསྐྱར་བཅོས་རིགས་གཅིག་ཕེབས་རེད། དེ་ནས་ང་ཚོ་སྐབས་16པའི་གྲོས་ཚོགས་ཚོགས་ཐེངས་བཞི་པའི་གི་ལས་ཉིན་མང་ཆེ་བ་དེ། ཨ་ནི་བཀའ་བློན་ལྷན་ཁང་ཁག་གི་ལས་བསྡོམས་སྙིང་བསྡུས་རེད། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་ལྷན་ཁང་ཁག་གི་ལས་བསྡོམས་རྒྱས་པ་ལ་ཞིབ་འཇུག་གནང་བའི་གི་སྙིང་བསྡུས་ཀྱི་ཐོག་ལ་བགྲོ་གླེང་དང་ཨ་ནི་གསལ་བཤད་ལན་འདེབས་དེ་འདྲ་གི་ཐོག་ནས་དུས་ཚོད་མང་བ་ཅིག་བཏང་ཡོད་རེད། དུས་ཚོད་བཏང་པའི་ནང་ལོགས་ལ་ཡང་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་གི་དཔལ་ལྡན་བཀའ་བློན་རྣམ་པ་དང་དེ་ག་ནང་བཞིན་གྱི་གྲོས་ཚོགས་ཀྱི་འཐུས་མི་ཚང་མའི་ངོས་ནས་དངོས་གནས་ཀྱི་ད་ཚ་ཚ་འུར་འུར་གྱི་ཐོག་ནས་ང་ཚོ་ལས་རིམ་བྱུང་བཞག་པ་དེ་ཚོ་ཐོག་མར་ཚོགས་གཙོ་གཉིས་ཀྱིས་ལས་རིམ་བསྒྲིགས་པ་གཞིར་བཟུང་གི་ཐོག་ནས་ད་ང་ཚོ་ལས་དོན་དེ་ཚོ་ཡག་ཐག་ཆོད་འདྲ་བོ་ཅིག་བྱུང་སོང་བསམ་བསམ་གྱི་དེ་འདྲའི་ཚོར་སྣང་བྱུང་། ཨ་ནི་རྩ་བའི་ང་ཚོ་ལས་དོན་གང་དང་གང་བརྩམས་པ་ཡིན་ན་ཡང་། གཅིག་ནས་བོད་མིའི་སྒྲིག་འཛུགས་དང་བོད་མི་རིགས་ཀྱི་ཐོག་ནས་ཨ་ནི་ལས་དོན་དེ་དང་འབྲེལ་བ་ཡོད་པ་གཅིག་ཆགས་དགོས་ཡ་གཅིག་དང་། གཉིས་ནས་ད་ང་རང་ཚོ་བོད་དོན་བདེན་མཐའ་གསལ་ཡ་གི་གནས་སྟངས་ཀྱི་ཐོག་ནས་རྒྱ་ནག་གཞུང་དང་ཨ་ནི་རྒྱལ་སྤྱི་གི་ཆབ་སྲིད་ཀྱི་གནས་བབ་ཀྱི་ཐོག་ནས་ཨ་ནི་ང་རང་ཚོ་ལས་རིམ་མང་པོ་སྒྲིག་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་བསྡད་རེད། ད་འདི་ཆ་འདྲ་བ་ཡིན་ན། རྒྱ་ནག་གཞུང་གི་གནས་སྟངས་ཀྱི་ཆབ་སྲིད་ཀྱི་ཐོག་ནས་དམར་ཤོག་གི་སྒྲིག་འཛུགས་ལམ་སང་འགྱུར་བ་འགྲོ་གི་རེད་ཟེར་ནས་བཤད་ཚོད་ཐིག་ཡ་གང་ཡང་མི་འདུག་སྟེ། ཡིན་ན་ཡང་དམར་ཤོག་གི་སྒྲིག་འཛུགས་ནང་ལོགས་ཀྱི་སྒྲོམ་གཞིའི་ནང་ལོགས་ལ་འགྱུར་བ་མང་པོ་འགྲོ་བསྡད་ཡ་གི་རང་བཞིན་ཆགས་བསྡད་ཀྱི་འདུག་དེ་ཡང་ཕྱོགས་གཅིག་ནས་རྒྱལ་སྤྱིའི་སྤྱི་ཚོགས་དང་འབྲེལ་བའི་ཐོག་ནས་བཟང་ཕྱོགས་ཀྱི་འགྱུར་བ་འགྲོ་བ་གཅིག་ལ་ངོས་འཛིན་བྱས་ན་མི་འགྲིག་པ་མེད་པའི་བཟོ་འདྲ་བོ་དེ་འདྲའི་གནས་སྟངས་ཡོང་གི་འདུག་ཉེ་ཆར་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་སྐབས་སུ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་ཟེར་ཡ་གིས་གཏམ་བཤད་གནང་བཞག་སྐབས་དེ་དུས་ཁོ་རང་གིས་ད་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་གནད་དོན་ག་རེ་ཡིན་ན་ཡང་ཕན་ཚུན་སྐད་ཆ་བཤད་ནས་ཐག་གཅོད་བྱེད་དགོས་རེད་ཟེར་ནས་དེ་འདྲས་ཀྱི་བཀའ་མོལ་གསུངས་བཞག་དེ་འདྲས་ཀྱི་གནས་སྟངས་ཀྱི་ཐོག་ནས་ད་ལྟ་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རེད། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་རེད། དེ་འདྲས་ཀྱི་ཐོག་ནས་སྲིད་བྱུས་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་གཉིས་ཕན་གྱི་ཐོག་ནས་ང་རང་ཚོ་མདུན་སྐྱོད་བྱེད་ཐུབ་ཡག་གི་གཅིག་བྱས་ན་བཟང་ཕྱོགས་ཀྱི་འགྱུར་བ་འགྲོ་ཡག་གི་གནས་སྟངས་ཆགས་ཀྱི་མེད་ན་བསམ་བསམ་གྱི་དེ་འདྲས་ཀྱི་རེ་བ་ཅིག་མཐོང་གི་ཡོད་རེད། ཡིན་ན་ད་ང་རང་ཚོ་སྒྲིག་འཛུགས་རེད། དེ་ཚོ་གི་ཐོག་ནས་གོ་སྐབས་དམ་འཛིན་བྱེད་ཐུབ་དགོས་ཡ་གཅིག་དང་། གནས་སྟངས་དེའི་ཐོག་ལ་ཨ་ནི་འཐུས་ཤོར་མ་འགྲོ་བ་བྱེད་ཐུབ་དགོས་ཡ་དེ་གལ་ཆེ་ཡ་གཅིག་རེད། རྒྱ་ནག་གཞུང་གི་ཐོག་ནས་བོད་ཀྱི་གནད་དོན་གྱི་ཐོག་ལ་ལག་པ་མ་འཆང་བ་མུ་མཐུད་ནས་ལྷག་ཐུབ་ཐབས་མེད་པ་འདྲ་བོ་ཅིག་མཐོང་གི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་གཅིག་ནས་བོད་ནང་གི་བོད་མི་གི་སེམས་ཤུགས་དང་ཨ་ནི་སྤོབས་སེམས་དང་ལྡན་པའི་ཐོག་ནས་བོད་མི་རིགས་ཀྱི་འདུ་ཤེས་དམ་འཛིན་གནང་བསྡད་པ་དེ་གནས་སྟངས་གཅིག་རེད། ཨ་ནི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་སེམས་ཁུར་རེད། དེ་ག་ནང་བཞིན་གྱི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་བོད་དོན་གྱི་ཐོག་ལ་ཐུགས་སྣང་གནང་བསྡད་ཀྱི་ཡོད་རེད། དེ་འདྲ་གི་ཐོག་ནས་རྒྱ་ནག་གིས་བོད་དོན་གྱི་ཐོག་ལ་ཁོ་ལག་པ་མ་འཆང་བའི་ཟུར་ལ་གཡུག་བཞག་གི་གནས་སྟངས་དེ་གང་ཡང་ལྷག་གི་མི་འདུག་ཟེར་ནས་དེ་འདྲས་ཀྱི་ཐོག་ནས་ཚོགས་གཙོའི་མཐོང་ཚུལ་གཅིག་ཞུ་འདོད་བྱུང་། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་གྲོས་ཚོགས་ཀྱི་ལས་རིམ་ནང་ལོགས་ལ་སྤྱི་འཐུས་སྒེར་གྱི་གྲོས་ཆོད་ཅིག་ཕེབས་ཡོད་རེད། གཙོ་བོ་ད་ང་རང་ཚོ་མང་མོས་ཀྱི་ཐོག་ནས་གཏན་འབེབས་ཞུ་ཐུབ་ཡོད་རེད། གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་དབུས་སའི་ཡན་ལག་དང་ཨ་ནི་དེ་ག་ནང་བཞིན་གྱི་གཏམ་བཤད་དང་ཡིག་འབྲེལ་གཙོ་བོ་བོད་སྐད་ཡིག་གི་ཐོག་ལ་གནང་དགོས་ཡ་གི་དེ་འདྲས་ཀྱི་ཐག་གཅོད་ཅིག་བྱུང་ཐུབ་ཡོད་རེད། དེ་ཡང་ད་ལྟའི་དུས་ཚོད་ཀྱི་གནས་སྟངས་ཀྱི་ཐོག་ནས་ཚོགས་གཙོའི་ངོས་ནས་ཡག་པོ་བྱུང་སོང་བསམ་བསམ་གྱི་དེ་འདྲས་ཀྱི་ཚོར་སྣང་ཅིག་བྱུང་། ད་ལྟའི་རྒྱུ་མཚན་ག་རེ་ཟེར་ན་ད་ལྟའི་ང་ཚོ་བོད་ཀྱི་སྐད་ཡིག་གི་གནས་སྟངས་ཀྱི་ཐོག་ལ་ སེམས་འཚབ་བཤད་དགོས་ཡ་གི་གནས་སྟངས་མང་པོ་ཞིག་ཆགས་ཀྱི་འདུག་གཅིག་ནས་བོད་ནང་གི་གནས་སྟངས་ཀྱི་ཐོག་ནས་སེམས་འཚབ་བཤད་དགོས་ཡ་ཆགས་ཀྱི་འདུག་གཉིས་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ཐོག་ནས་ཡང་སེམས་འཚབ་བཤད་དགོས་ཡ་གི་གནས་སྟངས་ཆགས་ཀྱི་འདུག་དཔེར་ན་བོད་ལྟ་བུ་མཚོན་པ་ཡིན་ན། རྒྱ་ནག་དང་ས་མཚམས་ཀྱི་གནས་སྟངས་ཀྱི་ད་ང་རང་ཚོ་བོད་པ་རེད། དེ་ག་ནང་བཞིན་གྱི་ད་བོད་ནང་ལོགས་ལ་ཡང་དེ་འདྲས་ཀྱི་ད་རིགས་གཅིག་གི་བོད་ཀྱི་སྐད་ཡིག་མ་ཤེས་ཀྱི་གནས་སྟངས་དེ་འདྲས་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ག་ནང་བཞིན་གྱི་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ཐོག་ནས་ཡིན་ན་ཡང་ད་མང་བ་ཅིག་གཞན་དབང་སྟབས་བསྟུན་གྱི་གནས་སྟངས་ཆགས་བསྡད་དུས། རང་ཁོངས་ཀྱི་ཐོག་ནས་ང་རང་ཚོ་བོད་ཀྱི་སྐད་ཡིག་གི་ཐོག་ནས་ཞེ་པོ་ཅིག་ཤུགས་ཆེན་པོ་བེད་སྤྱོད་བཏང་ཡག་གི་གནས་སྟངས་ཡོད་མ་རེད་དེ། ཡིན་ན་ཡང་ད་ང་རང་ཚོ་གི་ཁོ་གཞན་དབང་སྟབས་བསྟུན་གྱི་འོག་ནས་གང་ལ་གང་འོས་པ་དང་གང་ལ་གང་འཚམ་པ་དེ་འདྲ་གི་གནས་སྟངས་ཐོག་ནས་ད་ང་རང་ཚོ་བོད་ཀྱི་སྐད་ཡིག་གི་ཐོག་ལ་རྒྱུན་འཛིན་ཤུགས་ཆེན་པོ་གནང་ཐུབ་དགོས་ཡག་གི་གནས་སྟངས་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ད་ང་ཚོ་ཕྱི་རྒྱལ་ཁག་ལ་བཞུགས་མཁན་གྱི་བོད་པ་ལྟ་བུ་དེ་ཚོ་ཐོག་ནས་བལྟས་པ་ཡིན་ན་ཡང་བོད་ཀྱི་སྐད་ཡིག་ལ་དོ་སྣང་གསར་པ་ཅིག་སླེབས་བསྡད་པ་གཅིག་དང་། དེ་ག་ནང་བཞིན་གྱི་ད་ཕྲུ་གུ་ཆུང་ཆུང་ཡིན་ན་ཡང་བོད་ཀྱི་ཕྱུ་པ་གོན་ཡག་དང་དེ་འདྲས་ཀྱི་ཐོག་ལ་ཁོ་དོ་སྣང་འདྲ་བོ་དབྱིངས་འདྲ་བོ་གསར་པ་ཅིག་སླེབས་བསྡད་ཀྱི་འདུག་དེ་ཚོ་གི་ཐོག་ནས་ཡིན་ན་ད་ང་རང་ཚོ་ཁོར་ཡུག་ཡག་རུ་འགྲོ་ཡག་གཅིག་དང་། ཨ་ནི་ཁོ་སོ་སོའི་དོ་སྣང་ཤུགས་ཆེ་བ་ཡོང་དུས་མ་འོངས་པའི་བོད་ཀྱི་སྐད་ཡིག་ལ་ཏན་ཏན་གྱི་ཐུགས་ཕན་གསོས་ཡག་གི་རེ་བ་ཆེན་པོ་ཅིག་འདུག་དེ་ཡིན་དུས་ང་རང་ཚོ་ངོས་ནས་གོ་སྐབས་དམ་འཛིན་བྱེད་དགོས་ཡག་གཅིག་དང་། ཨ་ནི་བོད་མི་མང་ཚོགས་ཀྱི་ཐོག་ནས་ཡིན་ན་ཡང་དེའི་ཐོག་ལ་དོ་སྣང་ཤུགས་ཆེ་ཙམ་གནང་ཐུབ་དགོས་ཡག་གི་གལ་ཆེན་པོ་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་དེ་རིང་ང་ཚོ་ལས་རིམ་གལ་ཆེ་བ་གཅིག་དེ་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་བརྒྱད་པའི་གི་སྙན་ཐོ་དེ་ཆགས་བསྡད་རེད། དེའི་ཐོག་ནས་མང་གཙོ་རྩིས་ཁྲའི་ཚོགས་ཆུང་གི་ཚོགས་གཙོ་རེད། ཚོགས་མི་རྣམ་པ་རེད། དངོས་གནས་ཀྱི་ཕྱག་ལས་ཧུར་ཐག་གནང་སོང་། དེ་ཡིན་དུས་ཚོགས་གཙོ་གཉིས་ཀྱི་ཐོག་ནས་བསྔགས་བརྗོད་ཞུ་ཡ་ཡིན། ཨ་ནི་ང་ཚོ་མཇུག་སྐྱོང་བྱེད་ཕྱོགས་དེ་ད་ལྟ་ང་ཚོ་གོང་དུ་བགྲོ་གླེང་བྱས་མ་ཐག་པ་དེ་རེད། དེ་འདྲས་ཀྱི་ཐོག་ནས་ང་ཚོ་ད་དབུས་སའི་ཡན་ལག་གི་བོད་མིའི་སྒྲིག་འཛུགས་དབུས་སའི་ཡན་ལག་གི་གནས་སྟངས་ཀྱི་ཐོག་ནས་ད་ལྟའི་ཆ་ལ་ང་ཚོ་ལྐོག་ཟ་རུལ་སུངས་ཀྱི་གནས་སྟངས་དང་དེ་འདྲས་ཤུགས་ཆེ་བ་གང་ཡང་ཡོད་མ་རེད། ཡིན་ན་ཡང་སྒྲིག་གཞི་དང་ཨ་ནི་ལས་དོན་བྱེད་ཕྱོགས་གཅིག་གི་ཐོག་ནས་རྩིས་ཞིབ་སྙན་ཐོ་ནང་གནས་ཚུལ་དེ་འདྲ་ལྷག་བསྡད་པ་མང་པོ་ཡོང་གི་ཡོད་རེད། ད་དེ་ཚོ་དེ་ཁོ་རིམ་པས་རིམ་པས་ཁོ་ལན་འདེབས་དང་གསལ་བཤད་ཀྱི་ཐོག་ནས་ཁོ་འགྲིག་འགྲོ་ཡ་གཅིག་དང་། ཨ་ནི་བྱུང་ན་ད་འབྱུང་འགྱུར་ང་ཚོ་མང་གཙོ་རྩིས་ཁྲའི་ཚོགས་ཆུང་ཡང་བསྐྱར་བཙུགས་མ་དགོས་ཡའི་གནས་སྟངས་ཅིག་སླེབས་ཐུབ་དགོས་ཡ་དེ་གལ་ཆེན་པོ་ཅིག་དེ་ཆགས་བསྡད་ཀྱི་ཡོད་རེད། དེ་རིང་ང་རང་ཚོ་དེ་རིང་གི་བཀའ་བློན་ལྷན་ཁང་ཁག་གི་ལས་བསྡོམས་དང་འབྲེལ་བའི་ཐོག་ནས་ད་བགྲོ་གླེང་མང་ཤོས་ཀྱི་ད་ནོར་སྲིད་ལས་ཁུངས་དང་འབྲེལ་བའི་ཐོག་ནས་མང་ཤོས་ཀྱི་ད་བུད་མེད་ཀྱི་ཉེས་དམིགས་ཀྱི་ཐོག་ལ་བགྲོ་གླེང་ཤུགས་ཆེན་པོ་སླེབས་བསྡད་རེད། དེ་ཡིན་དུས་ཨ་ནི་སྟངས་འཛིན་བྱེད་མཁན་གྱི་ཐོག་ནས་ཡང་གང་ལ་གང་འཚམ་སྟངས་འཛིན་བྱས་པ་ཡིན་ཏེ། ཡིན་ན་ཡང་སྟངས་འཛིན་བྱེད་དུས་འོ་གནས་ཚུལ་རིགས་གཅིག་བདེ་པོ་མ་ཡོང་བ་དེ་ནི་གནས་སྟངས་ཆགས་ཀྱི་འདུག་དེ་འདྲ་གི་ཐོག་ནས་གནས་སྟངས་མང་བ་ཅིག་ད་བུད་མེད་ཉིན་མོ་གི་གནས་སྟངས་དེ་ཆགས་རེད། དེ་འདི་བུད་མེད་ཉིན་མོ་དགོས་ཡ་མི་འདུག་ཟེར་ཡ་གི་གནས་སྟངས་དེ་བགྲོ་གླེང་ཤུགས་ཆེན་པོ་སླེབས་བསྡད་རེད། དེ་འདི་དེ་རིགས་ཐོག་ལ་ཡིན་ན་ཡང་ཨ་ནི་འཛིན་སྐྱོང་བཀའ་ཤག་རེད། གོ་བསྡུར་གཞུང་བཞེས་གནང་ཐུབ་དགོས་ཡ་དང་། ནས་བྱུང་ན་ཁོ་སྙན་སེང་ཞུ་དགོས་ན་ཡང་ཞུ་ནས་གང་ལྟར་ཁོ་བསྐྱར་དུ་བགྲོ་གླེང་ཡང་བསྐྱར་མ་ཡོང་ཡ་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་རིང་གྲོས་ཚོགས་འདི་གཅིག་པུ་མ་རེད། གྲོས་ཚོགས་ཚོགས་ཐེངས་གསུམ་པའི་སྐབས་སུ་ཡང་བུད་མེད་ཀྱི་ཉེས་དམིགས་ཐོག་ལ་བགྲོ་གླེང་ཤུགས་ཆེན་པོ་བྱུང་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་ད་ང་ཚོ་བགྲོ་གླེང་གི་བྱུང་སའི་གི་གཞི་རྩ་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་རེད། སྒྲིག་གཞི་རེད། དེ་ཚོ་གནས་ཚུལ་མང་པོ་ཅིག་དང་འབྲེལ་བའི་ཆ་ནས་གླེང་སློང་མང་པོ་བྱུང་ཡོད་རེད། དེ་ཚོ་དེ་ད་འཛིན་སྐྱོང་གི་ཐོག་ནས་བསྐྱར་ཞིབ་གནང་དགོས་ཡ་དང་། འོ་ཐག་གཅོད་དང་ལག་བསྟར་གང་དང་གང་གསར་པ་གནང་དགོས་ཡ་དང་གོ་བསྡུར་གནང་དགོས་ཡ་དེ་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདི་འདྲ་གི་ཐོག་ནས་ཁོ་གནང་ཐུབ་པ་ཡིན་ན་མ་འོངས་པའི་འབྱུང་འགྱུར་གྱི་གྲོས་ཚོགས་ནང་ལོགས་ལ་དེ་ཚོ་ལ་ཡང་སེ་ཡང་སེ་གླེང་སློང་མ་ཡོང་ཡ་ཏན་ཏན་ཅིག་ཡོང་གི་རེད་བསམ་གྱི་འདུག་ང་ཚོ་གྲོས་ཚོགས་ཀྱི་དུས་ཚོད་ཡིན་ན་ཡང་དེ་ལས་འོང་ག་ལོ་རེད། གལ་ཆེ་བ་མང་བ་ཅིག་ལ་དུས་ཚོད་གཏོང་ཐུབ་ཡ་གི་ཏན་ཏན་གྱི་འདི་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་གཅིག་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་གྲོས་ཚོགས་ཀྱི་ལས་རིམ་སྐྱོང་པའི་སྐབས་སུ་ད་ཚོགས་གཙོ་གཉིས་ལ་ཚོར་སྣང་ལྟ་བུ་ཟེར་ན་མི་འདུག་གང་ལྟར་སྤྱི་ཡོངས་ཀྱི་ཆ་ནས་ང་རང་ཚོ་གྲོས་ཚོགས་ཀྱི་འགྲོ་ལུགས་རེད། ཨ་ནི་དེ་ག་ནང་བཞིན་གྱི་སྤྱི་འཐུས་རྣམ་པ་གི་བགྲོ་གླེང་གི་ཆ་ཤས་བཞེས་ཕྱོགས་རེད། ཨ་ནི་དེ་ག་ནང་བཞིན་གྱི་བཀའ་བློན་རྣམ་པ་གི་ལན་འདེབས་གསལ་བཤད་རེད། དངོས་གནས་ཀྱི་ད་ཚད་མཐོན་པོ། ཧ་ཅང་གི་ཚད་མཐོན་པོ་རེད་ཤག་དེ་འདི་ཚོ་གྲས་ང་ཚོ་གི་དགའ་བ་སྒོམ་དགོས་ཡ་གི་གནས་ཚུལ་ཅིག་རེད། ཨ་ནི་ད་ངས་མིང་ཞུ་དགོས་ཡ་མི་འདུག་གནད་ཡོད་མི་གཅིག་གིས་ཁྱོད་ཚོ་གྲོས་ཚོགས་ཚོགས་འདུག་འདུག་ཟེར་དེ་འདྲས་གསུང་གི་འདུག་དེ་ཡིན་དུས་ཨ་ནི་ལམ་སང་གྲོས་ཚོགས་གནས་སྟངས་ག་འདྲས་ཆགས་ཀྱི་འདུག་ཞུ་དུས་ཁོ་རང་ལམ་སང་ང་ཚོ་བོད་པ་མ་རེད། ལམ་སང་ཁོ་ཁྱོད་ཚོ་དཔེ་ཧ་ལས་ཡ་རེད་ཤག་སོ་སོའི་སྐད་ཡིག་གི་ཐོག་ནས་དེ་འདྲས་ཀྱི་བགྲོ་གླེང་དང་དེ་འདྲས་ཀྱི་དུས་ཚོད་བཏང་ཐུབ་ཡ་དེ་དངོས་གནས་ཧ་ལས་པོ་རེད་ཤག་ང་ཚོ་རང་བཙན་ཡོད་པའི་གི་རྒྱལ་ཁབ་དེ་ཚོ་ནང་ལོགས་ལ་ དེ་འདྲས་ཀྱི་ཚགས་ཚུད་པོ་ཡག་པོ་ཅིག་འགྲོ་ཐུབ་ཀྱི་ཡོད་མ་རེད། སོ་སོའི་སྐད་ཡིག་གི་ཐོག་ནས་ཡིན་ན་འདྲ། ལས་དོན་གྱི་ཐོག་ལ་ཡིན་ན་འདྲ། གནས་སྟངས་མང་པོ་ཅིག་གི་ཐོག་ནས་དེ་འདྲའི་ལས་རིགས་ཚགས་ཚུད་པོ་འགྲོ་ཐུབ་ཀྱི་ཡོད་མ་རེད་ཟེར་ནས་དེ་འདྲའི་གསུང་མཁན་ཡོང་གི་འདུག་དེ་འདི་ཚོ་དེ་ང་ཚོ་བཟང་ཕྱོགས་ཀྱི་ཐོག་ནས་དགའ་བ་སྒོམ་དགོས་ཡ་གི་གནས་སྟངས་ཅིག་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་དེ་རིང་ང་ཚོ་གྲོས་ཚོགས་ཀྱི་ལས་རིམ་གཅིག་དང་འབྲེལ་བའི་ཐོག་ནས་གྲོས་ཚོགས་ཚོགས་ཐེངས་གཅིག་ཚོགས་མ་ཐུབ་པའི་གནས་སྟངས་ཆགས་རེད། དེ་འདི་འདྲའི་གི་ཐོག་ནས་བཀུར་འོས་སྤྱི་འཐུས་དེ་ཉིད་ཀྱི་གཏམ་བཤད་གནང་སྟངས་དང་དེ་འདྲའི་གི་ཚིག་ཇ་བེད་སྤྱོད་བཏང་སྟངས་ཀྱི་ཐོག་ནས་ཏོག་ཙམ་སེམས་འཚབ་བྱེད་དགོས་ཀྱི་གནས་སྟངས་དེ་ཆགས་རེད། དེ་འདི་དེ་འདྲའི་གི་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་གི་རྩོད་བཅོས་དང་ཨ་ནི་གྲོས་ཚོགས་ནང་ལོགས་ལ་བཀའ་སློབ་ཕེབས་དགོས་ཡ་དང་ཨ་ནི་དེ་ག་ནང་བཞིན་གྱི་ཚོགས་གཙོ་གི་ཐོག་ནས་ཡང་གཏམ་བཤད་ཞུ་དགོས་ཀྱི་གནས་སྟངས་དེ་ཆགས་རེད། རྩ་བའི་གནས་ཚུལ་དེ་གསལ་པོ་ཆགས་པའི་རྗེས་ལ་བཀུར་འོས་སྤྱི་འཐུས་དེ་རང་ཉིད་ཀྱིས་ཨ་ནི་ཚིག་ཇ་དེ་ཚོ་ཚང་མ་ཕྱིར་འཐེན་ཞུ་གི་ཡིན་ཟེར་ནས་དེ་ཞུས་ཡོད་རེད། ཡིན་ན་ཡང་རྩ་བའི་ཚིག་ཇ་དེ་ཚོ་ཕྱིར་འཐེན་ཞུས་ཚར་བའི་རྗེས་ལ་ཨ་ནི་ཚོགས་གཙོའི་འགྲོ་སྟངས་ཀྱི་ཐོག་ནས་བྱས་ན་ཁོ་མི་འགྲིག་པ་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཚོགས་གཙོས་ཡར་ལངས་པའི་ཐོག་ནས་དེ་དང་འབྲེལ་བའི་ཚིག་ཇ་ཐམས་ཅད་ཨ་ནི་གྲོས་ཚོགས་ཀྱི་དེབ་ཐེར་ནས་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་ནས་གསལ་པོ་བྱས་ནས་ཐག་གཅོད་ཞུས་ཡོད། དེ་ནི་དེ་གྲོས་ཚོགས་ཀྱི་འགྲོ་ལུགས་ཀྱི་ཐོག་ནས་ཐག་གཅོད་ཚད་མཐོ་ཤོས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་འདི་འདྲའི་གི་ཐོག་ནས་ད་ལྟའི་ང་ཚོ་གནས་སྟངས་ཀྱི་ཐོག་ལ་ཨ་ནི་ཆོལ་ཁ་ཆོས་ལུགས་ཀྱི་མཐུན་ལམ་ལ་གནོད་གཞི་གྱུར་པ་དང་ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཀྱི་ཡི་གེ་གང་ཡང་ལྷག་མེད་ཟེར་ནས་དེ་གསལ་པོ་བྱས་ནས་ཞུ་གི་ཡིན། དེ་ནི་གྲོས་ཚོགས་ཀྱི་འཐུས་མི་རྣམ་པ་རེད། ཨ་ནི་ལྷག་པར་དུ་རྒྱ་ཆེའི་མང་ཚོགས་ཀྱི་ཐོག་ནས་ཡིན་ན་ཡང་བློ་བདེ་པོ་བྱེད་རོགས་གྱིས་ཟེར་ཞུ་གི་ཡིན། ལར་ནས་གྲོས་ཚོགས་ཀྱི་གནས་སྟངས་ཀྱི་ཐོག་ནས་བཀུར་འོས་སྤྱི་འཐུས་རྣམ་པ་གི་གོ་སྐབས་དང་ཚོར་བ་གི་ཐོག་ནས་སྐད་ཆ་རེ་ཐུང་མཚམས་རེ་ཡོང་གི་ཡོད་རེད། དེ་ཡོང་གི་ཡོད་རེད། དེ་ཡོང་པའི་དུས་ཚོད་ལ་ཡིན་ན་ཡང་གྲོས་ཚོགས་ཀྱི་ཚོགས་མི་རྣམ་པ་ཡིན་ན་ཡང་འགན་འཁུར་དགོས་ཡ་གཅིག་དང་ལྷག་པར་དུ་རྒྱ་ཆེའི་མང་ཚོགས་ཀྱི་ཐོག་ནས་ཡིན་ན་ཡང་འགན་འཁུར་དགོས་ཡ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་ཡོད། དེ་ཡིན་དུས་དེ་འདྲས་ཀྱི་བཀའ་མོལ་གསུང་ཕྱོགས་དེ་ཚོ་བཅད་གཏུབ་བྱས་ནས་ཕར་ཚུར་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་བེད་སྤྱོད་གང་བྱུང་མང་བྱུང་གཏོང་ཡ་དེ་ངས་བལྟས་ན་དེ་འགན་འཁུར་ཡག་པོ་ཅིག་མ་རེད་བསམ་གྱི་ཡོད། དེ་ཡིན་དུས་འགན་འཁུར་ཡག་པོ་ཡིན་ན་དང་པོ་སོ་སོ་ནས་འགོ་བཙུགས་ནས་སྤྱི་ཚོགས་བརྟན་ལྷིང་དང་ཨ་ནི་སྤྱི་ཚོགས་ལ་ལྷིང་འཇགས་ཡོང་ཡ་མཐུན་ལམ་ཡོང་ཡ་ལ་ང་ཚོ་འབད་བརྩོན་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ལར་ནས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་རེད། བཀུར་འོས་སྤྱི་འཐུས་དེ་ཉིད་རེད། མ་འོངས་པའི་ང་ཚོ་གྲོས་ཚོགས་ནང་ལོགས་ལ་གླེང་སློང་ག་རེ་གནང་པ་ཡིན་ན་ཡང་འགྲིག་གི་རེད། ཡིན་ན་ཡང་ཁོ་གླེང་སློང་གནང་ཕྱོགས་དེ་རྒྱུ་མཚན་དང་ཁུངས་ལུང་དང་ལྡན་པའི་ཐོག་ནས་ཨ་ནི་ཁོ་སྐད་ཆ་བཤད་ཡ་ཡིན་ན་འདྲ། ལུས་ངག་གི་ཀུན་སྤྱོད་ཡིན་ན་འདྲ། ཁོ་ཚུལ་དང་མཐུན་པ་ཅིག་ཡོང་བ་ཡིན་ན་ཨ་ནི་གཟིགས་མཁན་གྱི་རྒྱ་ཆེའི་མང་ཚོགས་ཡིན་ན་འདྲ། བཀུར་འོས་གྲོས་ཚོགས་འཐུས་མི་རྣམ་པ་ཡིན་ན་འདྲ། དེ་ཡིན་དུས་དེ་ཚོ་ལ་ཡིད་ཆེས་དང་ཆ་འཇོག་ཤུགས་ཆེ་སླེབས་ཡ་གི་རེ་བ་ཤུགས་ཆེན་པོ་རེད། དེ་ཡིན་དུས་འབྱུང་འགྱུར་ང་ཚོ་གྲོས་ཚོགས་འཐུས་མི་རྣམ་པའི་ཐོག་ནས་ཡིན་ན་ཡང་ཚུལ་དང་མཐུན་པའི་ཐོག་ནས་འགན་འཁུར་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་གཅིག་འབོད་སྐུལ་གྱི་ཚུལ་དུ་ཞུ་འདོད་བྱུང་། ཨ་ནི་དེ་ག་ནང་བཞིན་གྱི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རེད། ང་རང་ཚོ་གིས་དུས་རྒྱུན་དུ་ནས་གཏམ་བཤད་ནང་ལ་ཞུ་གི་ཡོད་རེད། ད་ང་ཚོ་ཆོལ་ཁ་གསུམ་ཆོས་བརྒྱུད་ཚང་མ་ད་གང་ལྟར་སྐྱིད་ན་མཉམ་སྐྱིད་དང་སྡུག་ན་མཉམ་སྡུག་གི་བྱེད་དགོས་རེད་ཟེར་ནས་ང་ཚོ་ཚང་མ་གིས་དམ་བཅའ་ནས་མ་སོང་ན་དེ་ག་རང་རེད། དམ་བཅའ་དེ་ག་རང་རེད། དེ་ཡིན་ན་ང་རང་ཚོ་མཚམས་རེ་འོང་གནང་ཕྱོགས་ཀྱི་ཐོག་ནས་གལ་སྲིད་འདྲ་བོ་ཅིག་ཡང་སེ་ཡང་སེ་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོ་དེ་མ་ཡོང་ཡ་བྱེད་དགོས་ཡ་དེ་ང་ཚོ་གྲོས་ཚོགས་འཐུས་མི་རྣམ་པ་ཡིན་ན་འདྲ། ཨ་ནི་རྒྱ་ཆེའི་མང་ཚོགས་ཀྱི་ཐོག་ནས་ཡིན་ན་ཡང་འགན་འཁུར་གྱི་རེད་བསམ་གྱི་འདུག་དེ་འདི་ང་ཚོ་ནམ་རྒྱུན་གཅིག་སྒྲིལ་ཟེར་ཡ་དེ་ཚོ་ད་གང་ལྟར་གཅིག་སྒྲིལ་ཟེར་ཡ་གི་དོན་དག་དེ་ང་ཚོ་ཚང་མ་མཉམ་དུ་བསྡད་ཐུབ་ཡ་དང་མཉམ་དུ་གནས་ཐུབ་ཡ་གི་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། མཉམ་དུ་བསྡད་ཐུབ་ཡ་དང་མཉམ་དུ་གནས་ཐུབ་པའི་དེ་དང་མཉམ་དུ་ད་ང་ཚོ་ནུས་པ་མཉམ་སྤུངས་བྱེད་ཐུབ་དགོས་ཡ་དེ། ནུས་པ་མཉམ་སྤུངས་བྱེད་པའི་དུས་ཚོད་ལ་བསམ་ཚུལ་མ་མཐུན་པ་ཡོང་གི་ཡོད་རེད། བསམ་ཚུལ་ཚང་མ་གཅིག་གྱུར་ཡོང་གི་རེད་ཟེར་ན་ང་ཚོ་བཤད་ཚད་དེ་ནམ་ཡང་ཞུ་ཚད་ཐིག་གི་མ་རེད། ཡིན་ན་ཡང་བསམ་ཚུལ་མ་མཐུན་པ་ཡོང་བའི་སྐབས་སུ་ཁོ་བགྲོ་གླེང་བྱས་ནས་གོ་བསྡུར་སྦྱོང་བཤད་བྱས་ནས་གང་ལྟར་ང་རང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་སྡིངས་ཆ་འདིའི་ཐོག་ནས་བོད་མི་མི་རིགས་དང་ཨ་ནི་བོད་ཀྱི་འཕྲལ་ཕུགས་རྒྱང་གསུམ་ལ་ཕན་ཐོགས་བྱེད་ཐུབ་དགོས་ཡ་གི་ཐག་གཅོད་དེ་ཡོང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་གི་ཐོག་ནས་ཨ་ནི་མ་འོངས་པའི་ང་ཚོ་གྲོས་ཚོགས་ནང་ལོགས་ཡིན་ན་འདྲ། སྤྱི་ཚོགས་ནང་ལོགས་ལ་ཡིན་ན་འདྲ། དེ་འདྲའི་འགན་འཁུར་བཞེས་ཐུབ་དགོས་ཡ་དེ་ད་ལྟའི་དུས་ཚོད་ལ་ཧ་ཅང་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་དེ་ག་ནང་བཞིན་གྱི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་ཚོ་བོད་མི་ཡོངས་ཀྱི་བླ་ན་མེད་པའི་མགོན་སྐྱབས་དང་མཚན་རྟགས་དེ་ཆགས་བསྡད་རེད། དེ་ནི་དེ་ཚོ་དེ་ད་ང་རང་ཚོ་ཡིད་ལ་བཅངས་པའི་ཐོག་ནས་ད་ཁོང་གི་དགུང་ནས་བབས་ཀྱི་ཐོག་ནས་གནས་སྟངས་མང་པོ་ཞིག་དེ་འདྲས་ཀྱི་དངོས་གནས་ཀྱི་ད་ཁོ་མི་གི་སྐྱེ་བ་ཟིན་ཡོད་དུས་སྐུ་ངལ་ཡོད་པ་གསལ་པོ་རེད། ཡིན་ན་ཡང་དེ་འདྲས་ཀྱི་ཁོ་བཏང་སྙོམས་བཞག་ནས་བོད་མི་རིགས་དང་ བོད་ཀྱི་ད་འཕྲལ་ཕུགས་རྒྱང་གསུམ་གྱི་གནས་སྟངས་ཀྱི་ཐོག་ལ་སེམས་ཁུར་བྱས་ནས། དེ་འདྲས་ཀྱི་ད་ཅིག་སྐུ་ལས་ད་ཤུགས་ཆེན་པོ་དེ་འདྲས་བསྐྱོན་བསྡད་ཡ་དེ་ཚོ་དངོས་གནས་ཀྱི་ང་ཚོ་མཇལ་བ་ཙམ་གྱི་ཐོག་ནས་སོ་སོ་གི་ག་ལོ་རེད། སེམས་པ་ནང་ལོགས་ལ་ཚོར་བ་མ་འདྲ་བ་སླེབས་དགོས་ཡ་གི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་ཡིན་དུས་དེ་འདྲས་ཀྱི་ཐོག་ནས་ཁོང་གི་དགོངས་གཞི་དང་མཐུན་པ། ཁོང་གིས་ཇི་ལྟར་གསུངས་པ་དེ་ག་ནང་བཞིན་གྱི་ང་རང་ཚོ་གི་ཁོ་དེའི་གི་མཐུན་ཕྱོགས་ལ་ཨ་ནི་ཁོ་འབད་སྒྲུབ་བྱེད་ཐུབ་དགོས་དེ་གལ་ཆེན་པོ་རེད་ཟེར་ནས་དེ་གཅིག་ཞུ་འདོད་བྱུང་། ད་སྔོན་མ་ད་ལྟ་ང་ཚོ་འདི་གྲོས་ཚོགས་ནང་ལོགས་ལ་གླེང་སློང་མང་པོ་བྱུང་སོང་། དེ་ག་ནང་བཞིན་གྱི་ང་ཚོ་དེ་ད་སྲིད་གཞུང་གི་ཐོག་ནས་གསལ་བཤད་དེ་འདྲས་ཞུས་སོང་། ད་གོ་ཝ་ཧ་ཊི་ནས་ཌི་བྲུ་གར་གནམ་གྲུ་འཕུར་བའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་ཚོ་ད་མར་ཆིབས་བསྒྱུར་ནང་ནས་ག་ག་ལ་དེ་དུས་སྲིད་གཞུང་ང་གཉིས་མཉམ་དུ་མར་ཕེབས་བསུ་བཅར་རེད། བཅར་བའི་སྐབས་སུ་ནི་མཇལ་དར་ཡར་བཞེས་ནས་མར་གནང་བ་དང་ལམ་སང་སྐྱབས་མགོན་རིན་པོ་ཆེ་དེ་གསུངས་གནང་སོང་། དེ་འདྲས་ཀྱི་ཐོག་ནས་ཡར་གནམ་གྲུ་ཆུང་ཆུང་དེ་འགྲོ་དུས་ཆར་འཚུབ་ཀྱི་ཐོག་ནས་ད་ཨ་ཏོ་མེད་ན། དེ་འདྲས་ཀྱི་གནས་སྟངས་ལྷག་སོང་བསམ་བསམ་གྱི་དེ་ཚོར་སྣང་བྱུང་ཟེར། ཡིན་ན་ད་བོད་མི་ས་ཡ་དྲུག་གི་གནས་སྟངས་དེ་ག་འདྲས་ཆགས་ཀྱི་ཡོད་ན་བསམ་བསམ་གྱི་དེ་འདྲས་ཀྱི་སེམས་པ་གི་ནང་ལོགས་ལ་ཤུགས་ཆེན་པོ་དྲན་སོང་ཟེར་ནས་དེ་འདྲས་ཀྱི་ལམ་སང་དེ་གསུངས་གནང་སོང་། དེ་འདྲས་ཀྱི་ཐོག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་དེ་འདྲས་ཀྱི་མཛད་པ་འཕྲིན་ལས་སྐྱོང་གི་ཡོད་རེད་དེ། དུ་རུ་སེམས་ནང་ལོགས་ལ་བོད་མི་རིགས་ཀྱི་ཆེད་དུ་དེ་འདྲས་སེམས་ཁུར་གནང་བསྡད་ཡ་དེ་ཚོ་དངོས་གནས་ཀྱི་ད་ཧ་ཅང་གི་ད་ང་ཚོ་བཀའ་དྲིན་ཆེན་པོ། རླབས་ཆེན་པོ། ད་ལྟ་ང་རང་ཚོ་དུས་ཚོད་འདི་ལ་ཡིན་ན་ད་ཕྱོགས་གཅིག་ནས་བོད་ས་ཤོར་ནས་གནས་སྟངས་ཀྱི་ཐབས་སྐྱོ་པོ་འདྲ་བོ་ཆགས་བསྡད་རེད་དེ། ཕྱོགས་གཞན་པ་གཅིག་ནས་ད་ང་རང་ཚོ་སྐལ་བཟང་དུས་བཟང་གི་གནས་སྟངས་འདྲ་བོ་ཅིག་ང་ཚོ་འདི་མཉམ་འདུས་བྱེད་ཐུབ་ཡ། བཀའ་མོལ་གནང་ཐུབ་ཡ། ཁོ་ང་ཚོ་གང་ལྟར་དམངས་གཙོའི་གི་སྒྲིག་འཛུགས་ཚད་དང་ལྡན་པ་འདི་འདྲ་བོ་ཅིག་ཡོང་ཐུབ་ཡ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་དུས། དེ་ཚོ་དེ་ང་ཚོ་བཀའ་དྲིན་ཚོར་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་དང་མཉམ་དུ་ད་དེ་ཞུ་ན་ཆེ་བ་མི་འདུག་ན་ནིང་སྤྲེལ་ལོ་རེད། སྤྲེལ་ལོ། སྤྲེལ་ལོ་གི་སྐབས་སུ་ནི་ང་ཚོ་མཚོ་པདྨ་ལ་ཕར་བཅར་རེད། དེ་དུས་ཁོང་སྲིད་གཞུང་ཡོད་རེད། དེ་ནས་ཞོགས་པ་ཨ་ནི་ཆོས་སྐྱོང་ཁག་དེ་ཚོ་སྐུ་གསོལ་ཞུ་ཡ་དང་། ཨ་ནི་དེའི་རྗེས་ལ་བར་གསེང་རྒྱག་རེད། དེ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ང་ཚོ་ཆེད་མངགས་ཡར་ཤོག་ཟེར་ནས་བཀའ་གནང་ཤག་དེ་ནི་ང་ཚོ་ཡར་བཅར་ཡིན། བཅར་བའི་སྐབས་སུ་སྐབས་དེ་དུས་དགའ་ལྡན་ཕོ་བྲང་གི་གནད་ཡོད་མང་པོ་ཡོད་རེད། དེ་ག་ནང་བཞིན་གྱི་སྲིད་གཞུང་ཡོད་རེད། ཨ་ནི་བདེ་སྲུང་བཀའ་བློན་ཡོད་རེད། ཨ་ནི་བོད་ཀྱི་ཆོས་རྒྱལ་བྱུང་ཟིན་དེ་ཚོ་དང་འབྲེལ་བ་ཡོད་པ། ལྷག་པར་དུ་ཨ་ནི་ཁྲི་སྲོང་ལྡེ་བཙན་དང་འབྲེལ་བ་དམིགས་བསལ་ཡོད་པ། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲའི་བཀའ་སློབ་ཕེབས་པའི་རྗེས་ལ། ཨ་ནི་ད་ལྟ་ཁྱོད་རང་ཚོ་ཏན་ཏན་གྱི་ལས་སྨོན་གྱི་འབྲེལ་བ་ཡོད་རེད་ད། ཨ་ནི་ཁྱོད་རང་ཚོ་སྤོབས་པ་དང་ལྡན་པའི་ཐོག་ནས་ཤུགས་རྒྱོབ་ཤོག་ཨ་ཟེར་ནས་དེ་འདྲའི་བཀའ་ཕེབས་སོང་། དེ་འདྲའི་ང་འདིར་འདི་ཞུ་དགོས་རྒྱུ་མཚན་ག་རེ་ཟེར་ན། ད་ང་རང་ཚོ་ཚང་མ་བོད་སྤྱི་པའི་གི་དོན་དག་ལ་འགན་འཁུར་མཁན་གྱི་མི་སྣ་ཅིག་ཆགས་བསྡད་རེད། ང་རང་ཚོ་ལས་དོན་ག་རེ་བརྩམས་པ་ཡིན་ན་སྤོབས་པ་དང་ལྡན་པའི་ཐོག་ནས་བོད་མི་རིགས་ཀྱི་ཆེད་དུ་སེམས་ཤུགས་བསྐྱེད་ནས་ལས་དོན་བརྩམ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་གཅིག་ཞུ་ཡ་གི་འདོད་པ་བྱུང་། ཨ་ནི་ད་ག་ནང་བཞིན་གྱི་ད་ང་རང་ཚོ་གྲོས་ཚོགས་ཚོགས་དུས་ད་བཞི་པའི་ཐོག་ལ་ཨ་ནི་ཁོ་ལས་དོན་གང་ལ་གང་འཚམ་གྱི་ད་ཚགས་ཚུད་པོ་དང་ཡག་པོ་ཞེ་དྲག་གྲུབ་ཐུབ་སོང་། དེ་འདྲའི་གི་ཐོག་ནས་འཛིན་སྐྱོང་བཀའ་ཤག་ལ་ཡིན་ན་ཡང་ད་ཅིག་བསམ་ཚུལ་མང་པོ་ཕུལ་ཡ་དང་། དེ་འདྲའི་གི་ཐོག་ནས་ཐུགས་ཕན་གསོས་ཡ་དེ་འདྲ་ཏན་ཏན་ཡོད་རེད་བསམ་གྱི་འདུག་དེ་འདྲའི་གི་ཐོག་ནས་ཁོ་ལས་བྱ་ལེན་ཐུབ་དགོས་ཡ་དང་། ཨ་ནི་དེ་ག་ནང་བཞིན་གྱི་ང་རང་ཚོ་སྤྱི་འཐུས་རྣམ་པ་ཡིན་ན་ཡང་ཏན་ཏན་གྱི་ད་སོ་སོ་ཟླ་བ་6་གི་ད་གནས་སྟངས་མང་པོ་ཅིག་བལྟས་ནས་ད་ཅིག་མཐོང་བསྡད་ཡ་དེ་དེ་རིང་འདི་ཞུ་ཡ་གི་གོ་སྐབས་ཏན་ཏན་བྱུང་ཡོད་རེད། དེ་འདྲའི་གི་ཐོག་ནས་ཐུགས་བློ་བདེ་པོ་ཡོད་རྒྱུ་རེད་བསམ་གྱི་འདུག་ཡིན་ན་ཡང་ད་ང་རང་ཚོ་ཅིག་མུ་མཐུད་ནས་ད་ཁོ་བྱུང་ན་ཁོ་ག་ཉིན་མཚན་དུས་དྲུག་ལ་སོ་སོ་བོད་མི་རིགས་ཀྱི་ཆེད་དུ་ཕྱག་ལས་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་གི་ཐོག་ནས་ང་རང་ཚོ་གི་ཁོ་འབད་བརྩོན་ཞུ་དགོས་ཡ་དེ་གལ་ཆེན་པོ་རེད། ད་ལྷག་པར་དུ་ང་རང་ཚོ་ད་གྲོས་ཚོགས་འདིའི་ནང་ལོགས་ལ་ཨ་ནི་བཞུགས་མོལ་ཚོགས་འདུ་ཅིག་ཚོགས་ཐུབ་ཡོད་རེད། དེའི་ནང་ལོགས་ལ་ད་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་དམིགས་བསལ་གྱི་ད་བོད་དོན་ཞུ་འབོད་གནང་ཡ་དང་ལས་འགུལ་སྤེལ་ཡ་གི་ང་ཚོ་ལས་རིམ་གཅིག་ཐག་གཅོད་ཞུ་ཐུབ་ཡོད་རེད། དེ་གཞིར་བཟུང་གི་ད་ང་རང་ཚོ་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་གོ་བསྡུར་བྱས་ནས་རིམ་པས་མར་སྤྱི་ཚོགས་ནང་ལོགས་ལ་ཐོན་གྱི་རེད་བསམ་གྱི་འདུག་དེ་འདི་འདྲའི་གི་ཐོག་ནས་ཨ་ནི་ང་རང་ཚོ་མཉམ་ཞུགས་བྱེད་ཐུབ་དགོས་ཡ་དང་། ལྷག་པར་དུ་ཨ་ནི་རྒྱ་ཆེའི་མང་ཚོགས་ཀྱི་ཐོག་ནས་ན་ཡང་མཐུན་འགྱུར་དང་འོང་དེ་ལ་མཉམ་ཞུགས་བྱེད་ཐུབ་ཡ་གི་གོ་སྐབས་འདྲ་བ་དེ་འདྲ་བྱུང་ན་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། དེ་དང་མཉམ་དུ་ད་ང་ཚོ་ཀྱི་ལྷན་ཁང་ཁག་གི་ནང་ལོགས་ལ་ད་རིགས་གཅིག་བསྔགས་བརྗོད་ཞུ་ཡ་དང་། འོང་རིགས་མཚམས་རེ་འོང་ཅིག་ག་ལོ་རེ་ཐད་ཀར་སྐྱོན་འཛུགས་ཟེར་ན་མི་འདུག་གང་ལྟར་ ཅེས་དེ་འདྲས་གནང་ཡག་གི་དེ་འདྲས་གོ་སྐབས་བྱུང་ཡོད་རེད། དེ་ཡིན་དུས་ན་ཡང་ད་བཀུར་འོས་སྲི་ཞུ་ཡི་ལས་བྱེད་རྣམ་པ་ཚང་མའི་ཐོག་ནས་ཡིན་ན་ཡང་ད་ང་ཚོ་ཅིག་གྲོས་ཚོགས་ནང་ལོགས་ལ་གླེང་སློང་འདི་འདྲ་འདྲ་བྱུང་སོང་བསམ་བསམ་གྱི་ཐོག་ནས་སོ་སོ་ཅིག་དུས་ནམ་ཡང་ད་བོད་མི་རིགས་ཀྱི་སྲི་ཞུ་བ་ཆགས་བསྡད་དུས་ཁོ་སེམས་ཤུགས་མ་ཆག་པའི་ཐོག་ནས་ལྷག་བསམ་རྣམ་དག་གི་ཐོག་ནས་བོད་མི་རིགས་ཀྱི་ཆེད་དུ་ཨ་ནི་ལས་ཀ་ལས་འགན་འཁུར་ཐུབ་དགོས་ཡ་དེ་གཅིག་དང་། ཨ་ནི་ལས་ཀ་དེ་སྲིད་ཇུས་ཀྱི་བླང་དོར་སྒྲིག་གཞི་གཞིར་བཟུང་གི་ཐོག་ནས་ལས་དོན་ནང་ལོགས་ལ་མཉམ་ཞུགས་བྱེད་ཐུབ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་ཟེར་ནས་དེ་རིང་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ང་ཚོ་དེ་རིང་གྲོས་ཚོགས་ཚོགས་དུས་བཞི་པའི་ནང་ལོགས་ལ་ད་ཕྱི་དྲིལ་སྒྲ་བརྙན་སྡེ་ཚན་གྱི་ཐོག་ནས་ཡང་མཐུན་འགྱུར་ཧ་ཅང་ཡག་པོ་གནང་སོང་། ན་ཐོག་མར་ད་ང་ཚོ་བར་ཆད་འདྲ་བོ་ཕྲན་བུ་བྱུང་སོང་། དེ་ཡང་ད་ཕྱི་ནང་གཉིས་ཀའི་གི་ད་ལྟ་ང་ཚོ་འདི་ཕྱོགས་གཅིག་ནས་གོང་གཤིས་ལ་ཨ་བོ་མང་པོ་འགྲོ་བསྡད་ཡོད་རེད། དེ་འདྲས་ཀྱི་ཐོག་ནས་དཀའ་ངལ་རེད་ཤག་ཨ་ནི་ཕྱོགས་གཅིག་ནས་ང་ཚོ་ནང་གི་ད་ཅིག་ཏར་ཁྲིད་སྟངས་དང་དེ་འདྲས་ཀྱི་ཐོག་ནས་གནས་སྟངས་བྱུང་ཤག་དེ་ནི་དེ་འདྲས་ཀྱི་ཐོག་ནས་ཐོག་མར་ཏིས་དྲ་རྒྱ་གཟིགས་མཁན་རྣམ་པ་ཡིན་ན་འདྲ། བཀུར་འོས་སྤྱི་འཐུས་རྣམ་པ་ཡིན་ན་འདྲ། དེ་ཚོ་ཏིས་ཐུགས་སུན་པོ་འདྲ་བྱུང་སོང་བསམས། དེ་ཡིན་དུས་དེ་ལ་དགོངས་སེལ་ཞུ་བའི་ཐོག་ནས་མ་འོངས་པ་ང་ཚོ་དེ་རིགས་མ་ཡོང་བ་ནི་གྲོས་ཚོགས་ངོས་ནས་ཁོ་ཐབས་ལམ་ག་རེ་འདུག་ན་གནང་ཐུབ་དགོས་ཡ་ཅིག་དེ་ག་ནང་བཞིན་གྱི་ཕྱི་དྲིལ་སྒྲ་བརྙན་སྡེ་ཚན་ནས་ཡིན་ན་ཡང་དེ་ག་རང་མཐུན་འགྱུར་ཞུ་གི་རེད་བསམ་གྱི་ཡོད། ཨ་ནི་གཞན་གཅིག་ལ་ད་བདེ་སྲུང་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་ཀྱི་ཐོག་ནས་ད་ང་ཚོ་འདི་ཕྱི་མི་ལྟ་རྟོག་བྱེད་ཡ་དང་དེ་ག་ནང་བཞིན་གྱི་བདེ་འཇགས་ཀྱི་ཐོག་ལ་དངོས་གནས་ཀྱི་འགན་ཤུགས་ཆེན་པོ་འཁུར་ཡོད་རེད། ཁོང་རྣམ་པ་ཡིན་ན་ཡང་དམིགས་བསལ་གྱི་ཨ་ནི་ཁོ་ལས་དོན་དུས་ཚོད་ལ་མ་ལྟོས་པའི་ཐོག་ནས་འགན་འཁུར་གནང་སོང་ཟེར་ཞུ་ཡ་གཅིག་དང་། ཨ་ནི་དེ་ག་ནང་བཞིན་གྱི་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་རྣམ་པ་ཡིན་ན་ད་ཅི་སྔ་པོ་ཡོང་ཡ་ཕྱི་པོ་ཉལ་ཡ་ཟེར་ན་མི་འདུག་གང་ལྟར་ད་ཚོགས་དྲུང་ལས་ཁུངས་ལས་བྱེད་ཚོ་དཔེ་བྲེལ་བ་ཆེན་པོ་ཆགས་བསྡད་རེད། ལྷག་པར་དུ་ད་ཚོགས་དྲུང་རང་ཡིན་ན་ཤུགས་ཆེན་པོའི་ཐོག་ནས་སྐུ་ལས་བསྐྱོན་གནང་སོང་། དེ་འདྲས་ཀྱི་ཐོག་ནས་ཨ་ནི་ཚོགས་གཙོ་གཉིས་ཀྱི་ངོས་ནས་ང་ཚོ་གྲོས་ཚོགས་ལ་མཐུན་འགྱུར་གནང་མཁན་ཕྱི་དྲིལ་སྒྲ་བརྙན་སྡེ་ཚན་རེད། ཨ་ནི་བདེ་སྲུང་ལས་ཁུངས་རེད། དེ་ག་ནང་བཞིན་གྱི་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་འགོ་དཔོན་ཚང་མ་ལོག་ལ་ཡང་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་ང་ཚོ་ད་གྲོས་ཚོགས་འདི་གྲོལ་བའི་རྗེས་ལ་ཟླ་དྲུག་གི་རྗེས་ལ་ད་ང་ཚོ་ལྷན་འཛོམས་ཡོང་དགོས་རེད། དེ་ནི་དེ་བར་དུ་ཚང་མ་ཨ་ནི་སྐུ་གཟུགས་བདེ་ཐང་ཡོང་ཡ་གཅིག་དང་། ཨ་ནི་བསྐྱར་དུ་ང་ཚོ་བོད་མི་རིགས་ཀྱི་ཆེད་དུ་ད་ང་ཚོ་ཀྱི་ལས་དོན་གྱི་ཐོག་ལ་མཉམ་ཞུགས་བྱེད་ཐུབ་ཡ་གི་སྨོན་འདུན་ཞུ་ཡ་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཐུགས་བཞེད་ལྷུན་གྱིས་འགྲུབ་པ། ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།